ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་ལྟ་མཁན་རྣམ་པ་ཁྱོད་ཚོ་བདེ་མོ་ཡིན་ན། ང་དཔལ་ལྡན་རྒྱལ་ཡིན། དེ་རིང་གི་གསར་འགྱུར་ནང་གོང་ས་མཆོག་གིས་བོད་ནང་དུ་བོད་མི་ཚོས་རང་ལུས་མེར་སྲེག་བཏང་བའི་དོན་རྐྱེན་ངོ་མ་ཅི་ཡིན། རྒྱ་ནག་གཞུང་གིས་ཞིབ་འཇུག་བྱེད་དགོས་པའི་རེ་སྐུལ་གནང་ཡོད་པའི་གནས་ཚུལ་དང་། དེ་ནས་རྒྱ་ནག་གཞུང་གིས་མདོ་སྨད་རྔ་བ་ཨ་འདུས་སྡེ་བའི་མི་15འཛིན་བཟུང་དང་། མི་མང་ལ་གང་བྱུང་གཅར་རྡུང་དྲག་པོ་བཏང་ནས་མང་པོ་ཅིག་ལ་རྨས་སྐྱོན་ཕོག་ཡོད་པ་སོགས་ཀྱི་གནས་ཚུལ་ཡོད། ཟླ་བ་4པའི་ཚེས་13ཉིན་གོང་ས་མཆོག་གིས་ཨ་མེ་རི་ཀའི་མཚོ་གླིང་མངའ་སྡེ་ཧ་ཝ་ཡི་གི་ནང་མཛད་འཕྲིན་སྐྱོང་བཞིན་པ་ལྟར། ཚེས་16ཉིན་གོང་ས་མཆོག་གནས་དེའི་སློབ་གྲྭ་ཞིག་གི་ནང་ཆིབས་བསྒྱུར་གནང་སྐབས། ཧ་ཝ་ཡི་ཤེས་ཡོན་སྡེ་ཚན་གྱི་འགན་འཛིན་མ་ཏཱ་ཡོ་ཤི་གཙོས་པའི་གནད་ཡོད་མི་སྣ་ཁག་ཅིག་གིས་ཕེབས་བསུ་ཞུས་ཡོད་པ་དང་། དེ་ནས་གོང་ས་མཆོག་གིས། ངེད་རང་རྒྱུན་དུ་གཞོན་སྐྱེས་ཚོ་དང་ལྷན་དུ་འབྲེལ་བ་བྱ་རྒྱུ་དགའ་མོས་ཡོད། དེའི་འདས་པ་དེ་ཡོལ་ཚར་བ་རེད། ཕྱིར་ལོག་བྱེད་ཐབས་མེད། མ་འོངས་པའི་སྤྱི་ཚོགས་ཅི་འདྲ་ཞིག་ཡོང་མིན་ང་ཚོའི་ལག་ཏུ་ཡོད་ཞེས་དགེ་སློབ་རྣམས་ལ་བཀའ་སློབ་གནང་ཡོད་པ་མ་ཟད། ཧ་ཝ་ཡི་གི་མི་རིགས་ཀྱི་རིག་གཞུང་དང་། ཡུལ་སྲོལ་གོམས་གཤིས་སོགས་ལ་ཡང་བསྟོད་བསྔགས་བྱས་འདུག་ཡང་ཉིན་དེ་གོང་ས་རྒྱལ་བ་རིན་པོ་ཆེ་གིས་གསར་འགོད་ལྷན་ཚོགས་ཤིག་གི་ཐོག་བོད་ནང་དུ་བོད་མི་ཚོས་རང་ལུས་མེར་སྲེག་བཏང་བའི་དོན་རྐྱེན་ངོ་མ་ཅི་ཡིན། རྒྱ་ནག་གཞུང་གིས་ཞིབ་འཇུག་བྱེད་དགོས་པའི་དུས་ལ་བབ་འདུག་རང་ལུས་མེར་སྲེག་བཏང་བ་ནི་ཧ་ཅང་གི་ཡིད་སྐྱོ་བའི་གནས་སྟངས་ཤིག་རེད། ཡིན་ན་ཡང་དོན་རྐྱེན་དེ་ལྟ་བུ་བྱུང་དགོས་པའི་རྒྱུ་རྐྱེན་གང་ལ་ཐུག་ཡོད་མེད་ཀྱི་གནས་ཚུལ་ངོ་མ་ཤེས་རྟོགས་བྱེད་རྒྱུ་ཧ་ཅང་གལ་ཆེན་པོ་རེད་ཞེས་གསུངས་འདུག་རྒྱལ་སྤྱིའི་གྲོས་ཚོགས་ཀྱི་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་ཆེན་དྲུག་པ། ཟླ་བ་འདིའི་ཚེས་26ནས་29བར་ཉིན་བཞི་གི་རིང་ལ་ཁ་ན་ཌ་གི་རྒྱལ་ས་ཨོ་ཐོ་ཝ་གི་ནང་ཚོགས་གཏན་འཁེལ་ཡོད་པ་རེད། ད་རེས་ཀྱི་ཚོགས་ཆེན་འདིའི་ནང་ལ་རྒྱལ་ཁབ་30ཐམ་པ་ཙམ་ནས་གྲོས་ཚོགས་ཀྱི་འཐུས་མི་50ལྷག་དང་། བོད་མི་ཚོགས་བཅར་བ་60ལྷག་བཅས་ཁྱོན་བསྡོམས་མི་100ལྷག་མཉམ་ཞུགས་བྱེད་རྒྱུ་ཡིན་པ་དང་། ཚོགས་འདུའི་བརྗོད་གཞི་གཙོ་བོ་བོད་མིར་འཕྲད་བཞིན་པའི་དཀའ་ངལ་གདོང་ལེན་བྱེད་ཕྱོགས་དང་། རྒྱལ་སྤྱིའི་གྲོས་ཚོགས་ཀྱི་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ལས་འགུལ་ནུས་ཤུགས་ཆེ་རུ་གཏོང་ཐབས་སོགས་ཀྱི་ཐད་ལ་གྲོས་མོལ་གནང་རྒྱུ་རེད་འདུག་ཡང་དབུས་བོད་མིའི་སྒྲིག་འཛུགས་ཀྱི་དམིགས་བསལ་ཚོགས་ཆེན་གཉིས་པ་དེ་ད་ལོ་ཕྱི་ཟླ་9པའི་ཚེས་25ནས་29བར་ཉིན་གྲངས་ལྔ་གི་རིང་ལ་བཞུགས་སྒར་རྡ་རམ་ས་ལ་འཚོགས་རྒྱུ་ཡིན་པ། བཀའ་སྤྱི་གཉིས་ཀྱི་ཟུང་འབྲེལ་གྱི་གསལ་བསྒྲགས་ཤིག་སྤེལ་འདུག་ཐེངས་འདིའི་དམིགས་བསལ་ཚོགས་ཆེན་ལ་འཛམ་གླིང་གི་ཡུལ་གྲུ་གང་ས་ནས་ཚོགས་བཅར་བ་500ལྷག་འཛོམས་ནས། ད་ལྟའི་བོད་ནང་གི་ཛ་དྲག་གི་གནས་སྟངས་ལ་བོད་གཞུང་མང་གཉིས་ཀྱིས་གདོང་ལེན་གནང་ཕྱོགས་སྐོར་ལ་གོ་བསྡུར་གནང་རྒྱུ་ཡིན་པ་རེད་འདུག་རྒྱ་ནག་གཞུང་གིས་མདོ་སྨད་རྔ་བ་ཨ་འདུས་སྡེ་བའི་མི་15འཛིན་བཟུང་དང་། མི་མང་ལ་གང་བྱུང་གཅར་རྡུང་དྲག་པོ་བཏང་ནས་མི་མང་པོ་ཞིག་ལ་རྨས་སྐྱོན་ཕོག་འདུག་ཀིརྟི་བྱེས་པ་གྲྭ་ཚང་གི་བོད་གནས་འབྲེལ་མཐུད་པས་གནས་ཚུལ་སྤེལ་བ་ལྟར་ན། ཟླ་བ་4པའི་ཚེས་14ཉིན་ས་གནས་རྒྱ་ནག་གཞུང་གིས་རྔ་སྟོད་ཨ་འདུས་སྡེ་བའི་ནང་མི་མང་ཚོགས་འདུ་བསྡུ་སྐོང་བྱས་ནས། ས་གནས་མི་མང་གི་རོགས་སྐྱོར་གྱི་དངུལ་ལྐོག་ཟ་བྱས་པར་དོགས་པ་བྱེད་བཞིན་པའི་མི་གཉིས་ལ། རྔ་བ་རྫོང་ཐོག་ནང་བའི་ལས་བྱེད་པ་ཁག་ཅིག་གིས་བསྟོད་ར་བཏང་ནས། ཁོང་གཉིས་ལ་བྱ་དགའ་སྤྲོད་རྒྱུ་ཡིན་ཚུལ་བརྗོད་སྐབས། མི་མང་གིས་མི་དགའ་བའི་རྣམ་འགྱུར་བསྟན་མ་ཐག་དྲག་ཆས་ཉེན་རྟོག་པ་མང་བོ་ཞིག་ཡོང་ནས་མི་མང་ལ་གང་བྱུང་གཅར་རྡུང་དྲག་པོ་བཏང་སྟེ། མི་100ཡས་མས་ལ་རྨས་སྐྱོན་ཕོག་ཡོད་པའི་ཁྲོད་ནས། སློབ་དཔོན་སྐྱབས་སོགས་ལ་རྨས་སྐྱོན་ཚབས་ཆེན་ཕོག་སྟེ། རྔ་བ་རྫོང་གི་སྨན་ཁང་དུ་ཉར་དགོས་བྱུང་ཡོད་པ་རེད་འདུག་དེ་བཞིན་རྒྱ་སྡེའི་ཚོ་གསུམ་སྡེ་བའི་མཚམས་ཆེན་དང་ཚེ་ནོར། བསྟན་འཛིན་ཚེ་རིང་སོགས་མི་15ལྷག་འཛིན་བཟུང་བྱས་ནས་བཙན་ཁྲིད་བྱས་ཡོད་པ་དང་། ད་ལྟའི་ཆར་ཁོང་རྣམས་གང་དུ་བཀག་ཉར་བྱས་ཡོད་མེད་ཤེས་རྟོགས་བྱུང་མི་འདུག་ཉེ་ལམ་རྒྱ་གར་རྡ་རམ་ས་ལ་རུ་ཉིན་དྲུག་གི་རིང་ལ་འཚོགས་པའི་བུད་མེད་ལྷན་ཚོགས་ཀྱི་ཚོགས་ཆེན་ཐོག་ས་གནས་ཁག་33ནས་ཚོགས་མི་140ཐམ་པ་མཉམ་ཞུགས་བྱས་ནས། བོད་དོན་འཐབ་རྩོད་ཀྱི་ལས་འགུལ་སྤེལ་ཕྱོགས་དང་། བོད་ཀྱི་སྐད་ཡིག་སྲུང་སྐྱོབ། བུད་མེད་དང་བཙུན་མའི་ནུས་ཤུགས་སྤེལ་ཐབས། སྤྱི་ཚོགས་ཞབས་ཕྱིའི་ལས་འགུལ་སྤེལ་ཕྱོགས་བཅས་དང་། ཡང་མ་འོངས་པར་བུད་མེད་ལྷན་ཚོགས་ཀྱི་དབུས་ས་གཉིས་ཀྱི་རྒྱུན་ལས་སུ་རུང་གིས་སྤྱི་དངུལ་ལྐོག་ཟ་བྱས་པའི་གནས་ཚུལ་བྱུང་བ་བདེན་དཔང་ར་སྤྲོད་བྱུང་བ་ཡིན་ན། ཕྱིར་འབུད་གཏོང་རྒྱུའི་དབང་ཚད་ཆ་ཚང་དབུས་སྤྱི་ཁྱབ་རྒྱུན་ལས་ཁང་ལ་ཡོད་པ་དང་། ལྷན་ཚོགས་ཀྱི་ལས་དོན་ལ་འཐུས་ཤོར་མི་འགྲོ་བའི་ཆེད་དུ་སྤྱི་འཐུས་ལས་ཐོག་རྣམས་དབུས་རྒྱུན་ལས་ནང་ཞུགས་མི་ཆོག་པ་སོགས་གྲོས་ཆོད་ཁག་གཏན་འབེབས་བྱས་ཡོད་པ་མ་ཟད། བུད་མེད་ལྷན་ཚོགས་ཀྱི་རྒྱུན་ལས་གསར་བ་རྣམས་འོས་འདེམས་བྱས་ནས། བཀྲ་ཤིས་སྒྲོལ་མ་ལགས་ཚོགས་གཙོར་འདེམས་ཐོན་བྱུང་འདུག་རྣམ་པ་ཚོས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་ལ་བལྟས་པར་བཀའ་དྲིན་ཆེ། ལེ་ཚན་རྗེས་མའི་ནང་ང་ཚོ་ཡང་བསྐྱར་མཇལ་ཡོང་། ད་བདེ་མོ་བྱོས། མཐའ་དག་རང་དོན་ཕྱོགས་ལྷུང་དང་། འཇིགས་ཞུམ་ཆགས་སྡང་མེད་པར། འཇིགས་ཞུམ་ཆགས་སྡང་མེད་པར། དྲང་བདེན་ལྷག་བསམ་ཟོལ་མེད་ཀྱི། དྲང་བདེན་ལྷག་བསམ་ཟོལ་མེད་ཀྱི། སྒོ་ནས། སྒོ་ནས། རང་གི་ལས་གནས་བྱེད་པའི། རང་གི་ལས་གནས་བྱེད་པའི། རྣམ་དཔྱོད།